སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀའ་ངལ་ལས་སླར་གསོ་བྱ་ཐབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་ཨ་མི་རི་ཀའི་སྲིད་འཛིན་གསར་པ་སྐུ་ཞབས་ཇོ་བྷའི་ཌེན་མཆོག་ལ་དགའ་བསུ་ཡི་འཚམས་འདྲི་གནང་འདུག། བོད་ནང་རྒྱ་ནག་གཞུང་གིས་ཚོགས་འདུ་རིམ་པ་གཉིས་ཚོགས་ནས་ཁ་བྲལ་ལ་ངོ་རྒོལ་བྱ་རྒྱུར་ཤུགས་སྣོན་བརྒྱབ་ཡོད་པ་བརྗོད་འདུག། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་མ་ཞུས་གོང་ལ་ཡང་ཐོག་མ་དེ་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བས། རྣམ་པ་ཚོས་སོ་སོའི་འཕྲོད་བསྟེན་དང་ནད་དུག་སྔོན་འགོག་གི་ལས་དོན་ཁག་ལ་དམ་འཛིན་གནང་མུས་ཡིན་པར་རེ་བ་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147དང་རབ་གནས་ལྕགས་བྱི་ལོ་ཡི་བོད་ཟླ་12ཚེས་10དང་ཕྱི་ལོ་2021ལོ་ཡི་སྤྱི་ཟླ་དང་པོའི་ཚེས་23རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་དབྱིན་ཇི་སློབ་གྲྭས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དཀའ་ངལ་ལས་སླར་གསོ་བྱེད་ཐབས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་བའི་སྐབས། ནང་སེམས་ཞི་བདེ་དང་འབྲེལ་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་ལ་རྒྱ་གར་གྱི་མི་རབས་གསར་པ་ཚོས་དོ་སྣང་བྱས་པ་ཡིན་ན། འབྱུང་འགྱུར་རྒྱ་གར་ངོས་ནས་ཞི་བདེ་ལྡན་པའི་འཛམ་གླིང་ཞིག་ཡོང་བར་ལེགས་སྐྱེས་འབུལ་ཐུབ་ཞེས་བཀའ་སློབ་སྩལ་གནང་མཛད་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་22ཉིན་བཞུགས་སྒར་ཕོ་བྲང་ནས་དྲ་ལམ་ཐད་གཏོང་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་The British School ཞེས་པའི་སློབ་གྲྭ་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། དཀའ་ངལ་ལས་སླར་གསོ་བྱེད་ཐབས་སྐོར་གྱི་བརྗོད་གཞིའི་ཐོག་བཀའ་སློབ་སྩལ་སྐབས། I think 21st century, I think you Indian can make certain contribution through revival of ancient your knowledge. འཛམ་གླིང་འདིའི་ནང་མི་ཡིས་བཟོས་པའི་དཀའ་ངལ་དང་རང་བྱུང་གི་དཀའ་ངལ་བཅས་དཀའ་ངལ་གཉིས་ཡོད་པའི་ནང་ནས་རང་བྱུང་གི་དཀའ་ངལ་འཕྲད་སྐབས་ཞུམ་པ་མེད་པའི་ཐོག་ནས་མིའི་རྣམ་དཔྱོད་བེད་སྤྱོད་བྱས་ཏེ་གདོང་ལེན་བྱེད་རྒྱུ་དེ་ཡིན་ཅིང་། དཀའ་ངལ་མང་ཆེ་བ་ཞིག་མིས་བཟོས་པའི་དཀའ་ངལ་ཡིན་སྟབས། དེ་དག་ནི་ནང་སེམས་མྱོང་བཅོས་ཐབས་ཡིན་སྟབས། དེ་ནི་རྒྱ་གར་གྱི་སྔོན་དཔལ་ནཱ་ལེནྡྲའི་གཞུང་ལུགས་ནང་ཞིབ་ཅིང་ཕྲ་བ་གསུངས་ཡོད་སྟབས། དེ་དག་སླར་གསོ་བྱེད་དགོས་པ་དང་། རྒྱ་གར་གྱི་མེས་པོ་དམ་པ་གྷན་དྷིས་འཛམ་གླིང་འདི་ལ་འཚེ་མེད་ཞི་བའི་ཐབས་ལམ་བཏོན་ཡོད་པ་བཞིན། རྒྱ་གར་གྱི་གཞོན་སྐྱེས་ཚོས་སྔར་གྱི་རིག་གཞུང་འདི་དག་ལ་དོ་སྣང་བྱས་པ་ཡིན་ན། ཏན་ཏན་རྒྱ་གར་གྱི་གཞོན་སྐྱེས་ཚོས་འཛམ་གླིང་འདི་ལ་ནང་སེམས་ཀྱི་ཞི་བདེ་བསྐྲུན་ཡག་གི་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་ཡོད་ཅེས་བཀའ་སྩལ་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གྲུབ་བསྟུན། རྒྱ་གར་གྱི་སློབ་མ་ཨམ་བི་ཀ་སེ་གལ་ལགས་ཀྱིས་ནད་ཡམས་ཀྱི་སྐབས་འདིར་མི་མང་དག་ཞིག་ལ་སེམས་དང་སྤྱི་ཚོགས་སོགས་ཀྱི་དཀའ་ངལ་སྣ་མང་ཞིག་འཕྲད་ཡོད་སྟབས། འདི་ལས་གྲོལ་ཐབས་ཀྱི་ཐབས་ལམ་ཡོད་པ་ཞིག་གཟིགས་ཀྱི་ཡོད་དམ་ཞེས་བཀའ་འདྲི་ཞུས་པར། When we face some problem, we must develop our determination, our courage and fight. མིའི་ལོ་རྒྱུས་ནང་ནད་ཡམས་ཀྱི་དཀའ་ངལ་འཕྲད་པ་བྱུང་མྱོང་ཡོད། དེ་སོང་ད་རེས་ཀྱི་གནས་ཚུལ་འདི་གསར་པ་ཞིག་མ་རེད། ཡིན་ནའང་ནད་ཡམས་འདིས་འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་པ་རེད། འཛམ་གླིང་གི་ཚན་རིག་པ་དང་སྨན་པ་སོགས་ནས་ཧ་ལས་པའི་སྐུ་ལས་བསྐྱོན་པར་བསྔགས་བརྗོད་ཞུ་ཡ་ཡིན། ང་ཚོས་དཀའ་ངལ་ཞིག་འཕྲད་སྐབས་སེམས་མ་ཞུམ་པར་སྙིང་སྟོབས་ལྡན་པའི་སྒོ་ནས་དཀའ་ངལ་ལ་གདོང་ལེན་བྱེད་དགོས་པ་གལ་ཆེན་པོ་རེད། ད་དུང་ཡིན་ཡང་ཚན་རིག་པ་དང་སྨན་པ། སྨན་ཞབས་པ་ཚོས་སྔར་ལས་ལྷག་པ་ཧུར་སྐྱེད་གནང་རོགས་ཞེས་འབོད་སྐུལ་ཡང་གནང་སོང་། ཡང་ཀོ་རི་ཡ་ཡིན་པ་སློབ་མ་སོ་ལི་ལགས་ཀྱིས་༸གོང་ས་མཆོག་གི་དཀའ་ཚེགས་ལ་གདོང་ལེན་དང་སེམས་བདེ་ཐང་གནས་ཐབས་ཀྱི་བསླབ་བྱ་གཅིག་ཡོད་ན་དེ་གང་ཡིན་ནམ་ཞེས་བཀའ་འདྲི་ཞུས་པར། Or when you study, a teacher explaining the student, although physical on the chair, but mind look this side, this side, this side. Then you see, without mindfulness, the subject not will remain. འཛམ་གླིང་འདི་གཅིག་ལ་གཅིག་བརྟེན་ཡིན་སྟབས། ཚང་མ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་བྱུང་ན། འཛམ་གླིང་འདིའི་ནང་ཞི་བདེ་དང་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་ཡོང་གི་རེད། དྲན་ཤེས་བསྟེན་ཡ་དེ་གལ་ཆེན་པོ་རེད། དཔེར་ན། དགེ་རྒན་གྱིས་སློབ་ཁྲིད་གནང་སྐབས་སེམས་གཡེང་བ་ཡིན་ན་སློབ་ཚན་བསླབ་པ་དེ་སེམས་ནང་ངེས་ཀྱི་མ་རེད། དྲན་ཤེས་བརྟན་པོ་ཡོད་ན་སོ་སོས་ལས་དོན་གང་ཞིག་བྱས་སྐབས་དེས་གཞན་ལ་གནོད་འཚེ་ཕོག་ཡོད་མིན་གྱི་བསམ་བློ་གཏོང་ཡ་ལ་ཡང་ཕན་ཐོགས་ཡོང་གི་རེད་ཅེས་བཀའ་གནང་སོང་། ཡང་དྲ་ཐོག་ངོ་བཅར་མེད་པའི་རང་ལོ་13ཅན་གྱི་སློབ་མ་ཞིག་གིས་གོང་ས་མཆོག་ཁོང་ཁྲོ་བཞེངས་མྱོང་ཡོད་ན། གལ་ཏེ་བྱུང་ཡོད་ན་ དེ་ལ་ཟློག་ཐབས་གང་གནང་ཡོད་དམ་ཞེས་བཀའ་འདྲི་ཞུས་པར། The Chinese hardliner, you see, sometimes, you see, killing Tibetan, many Tibetan, thousands Tibetan killed, and also try to brainwash. But, you see, not much sort of anger. Sometimes you feel, also the pity. གནས་ཚུལ་གང་ཡིན་ཡང་རྒྱུ་མཚན་ལྡན་པའི་ཐོག་ནས་བལྟ་དགོས། དཔེར་ན་བོད་ནང་རྒྱ་ནག་དམར་གཞུང་གིས་བོད་མི་མང་པོ་དམར་བསད་བཏང་བ་དང་བསམ་བློ་བསྒྱུར་བཅོས་གཏོང་ཐབས་བྱས་སྐབས་སྙིང་རྗེ་སྐྱེ་གི་འདུག་རྒྱལ་སྲས་ཞི་བ་ལྷ་ཡིས་གསུངས་པ་བཞིན་རང་གི་དགྲ་དེ་བཟོད་སྒོམ་གྱི་དགེ་རྒན་ཡག་ཤོས་དེ་ཡིན་ཞེས་གསུངས་པ་བཞིན་བདེན་པ་རེད་འདུག་སྐབས་རེ་དུག་སྦྲང་གིས་སོ་བརྒྱབ་སྐབས་ཁོང་ཁྲོ་ཟ་གི་འདུག་ཡིན་ནའང་ད་ཆ་གནས་སྟངས་ཀྱི་འགྱུར་འགྲོས་ཀྱི་རྐྱེན་པས་དེ་ལྟར་མྱོང་དགོས་ཀྱི་མི་འདུག་ཅེས་བཀའ་སྩལ་གནང་སོང་། British School ཞེས་པའི་སློབ་གྲྭ་འདི་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་ཅིང་། སློབ་གྲྭ་དེའི་ནང་རྒྱལ་ཁབ་68ནས་སློབ་ཕྲུག་1200ལྷག་ཡོད་པའི་སློབ་གྲྭ་ཞིག་ཡིན་འདུག་བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀའི་མི་མང་གིས་མང་གཙོའི་ལམ་ནས་འོས་འདེམས་བྱས་པའི་སྲིད་འཛིན་ཇོ་བྷའི་ཌེན་ལགས་ཀྱིས་ལས་ཁུར་དམ་འབུལ་གནང་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་དགའ་བསུའི་འཚམས་འདྲི་སྩལ་གནང་མཛད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཨ་མི་རི་ཁ་རྒྱལ་ཁབ་ཀྱི་དམངས་གཙོའི་ལམ་ནས་འོས་འདེམས་ཀྱི་སྲིད་འཛིན་46པ་ཇོ་བྷའི་ཌེན་མཆོག་གིས་སྤྱི་ཟླ་དང་པོ་གི་ཚེས་པ་20གི་ཉི་མ་ཨ་མི་རི་ཁ་གི་རྒྱལ་ས་ཝ་ཤིན་ཊོན་དུ་དམ་འབུལ་མཛད་སྒོ་དང་། ཨ་རིའི་ཆབ་སྲིད་ཀྱི་འགན་དབང་དངོས་སུ་བཞེས་པ་གི་དགའ་སྟོན་གནང་ཡོད་པར། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་ཁོང་ཐུགས་དགྱེས་ཚོར་ཆེན་པོ་དང་དགའ་བསུ་གི་འཚམས་འདྲི་གནང་གི་ཡོད་སྐོར། དགའ་ལྡན་ཕོ་བྲང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ནས་གསུངས་རྒྱུར། རྒྱལ་བ་རིན་པོ་ཆེས་ད་ལྟ་ཨ་རིའི་སྲིད་འཛིན་གསར་པ་ཨ་ནི་ཇོ་བྷའི་ཌེན་ལ་ཨ་ནི་ད་ཁོ་རང་ཁ་སང་ནས་ཨ་ནི་སྲིད་འཛིན་ཐུགས་འགན་བཞེས་པ་དེ་ཡང་ཨ་ནི་དགྱེས་ཚོར་ཆེན་པོ་ཞེ་པོ་བྱུང་ཞེས་ཨ་ནི་དེའི་ཐོག་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ཅེས་བཀའ་ཡིག་ཅིག་གནང་ཡོད་རེད། སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་འཛིན་གྱི་ཐུགས་འགན་བཞེས་མ་ཐག་ནས་ཕ་རི་སི་གི་རྒྱལ་སྤྱིའི་ཁོར་ཡུག་གྲོས་མཐུན་གྱི་ནང་ཨ་མི་རི་ཁ་བསྐྱར་དུ་ཞུགས་པ་དང་། ཨ་མི་རི་ཁ་ཚུད་པ་གི་འཛམ་གླིང་གང་སར་ཡར་རྒྱས་རོགས་རམ་གྱི་འཆར་གཞི་མང་བོ་ཟིག་བཏང་གི་ཡོད་པ་བཅས་ལ། གོང་ས་མཆོག་ནས་ཡི་རང་བསྔགས་བརྗོད་གནང་གི་ཡོད་པ་མ་ཟད། ཨ་མི་རི་ཁ་ནི་འཛམ་གླིང་གི་དམངས་གཙོ་དང་རང་དབང་གི་མིག་དཔེ་ལྟ་ས་ཟིག་ཡིན་པས། བཀྲེས་སྐོམ་དང་ནད་ཡམས་འཚེ་བ་སོགས་འཛམ་གླིང་གི་དཀའ་ངལ་མང་བོ་ཟིག་སེལ་བར། ཨ་མི་རི་ཁའི་རོགས་ཕན་ཐུབ་པ་གི་ཐུགས་རེ་ཡིད་ཆེས་གནང་གི་ཡོད་པ་དང་། སྲིད་འཛིན་ཁོང་དང་ཨ་མི་རི་ཁ་གཞུང་གིས་བོད་དོན་རྒྱབ་སྐྱོར་གནང་བཞིན་པར། ཐུགས་རྗེ་ཆེ་ཞུ་བ་གི་གོང་ས་མཆོག་ནས་བཀའ་ཕེབས་ཡོད་པ་འགྲེལ་བརྗོད་གནང་གི་འདུག། ལོ་8ནང་བྱས་རྗེས་གང་ལྟར་བོད་དོན་ཐོག་ལ་ཐུགས་སྣང་ཆེན་པོ་དང་རྒྱབ་སྐྱོར་ཞེ་པོ་གནང་དེ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་དང་། དེ་མ་ཟད་ཨ་ནི་ཨ་མི་རི་ཀའི་གཞུང་མི་མང་གྲོས་ཚོགས་ཁག་ཚང་མས་བོད་པའི་ཆོས་དང་རིག་གཞུང་ག་ཚོད་རྩ་དེའི་རྒྱབ་ག་ཚོད་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་ཨ་ནི་གནང་བཞིན་པ་དེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་སླར་ཡང་ཨ་ནི་ཐུགས་རྗེ་ཆེ་ཞེས་དེ་དང་ཨ་ནི་མཐའ་སྡོམ་དེ་ཡང་ཨ་ནི་ཁོ་རང་གི་ཕྱག་ལས་གནང་བ་དེ་ཡང་ཨ་ནི་དཔེ་ཐུགས་སྨོན་སྐྱབས་འཇུག་ཡོད་ཞེས་འདུག་ཅེས་བཀའ་ཡིག་གནང་ཡོད་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས། སྲིད་འཛིན་ཇོ་བྷའི་ཌེན་མཆོག་དང་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རི་སི་རྣམ་གཉིས་སུ། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་མི་རི་ཁ་གཞུང་གིས་སྔ་རྗེས་སུ་བོད་དོན་ལ་རྒྱབ་སྐྱོར་ཚད་མཐོ་བོ་གནང་གི་ཡོད་པ་དང་། ལྷག་པར་ཉེ་ཆར་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་གནང་བ་དེ། ལག་བསྟར་ཚུལ་བཞིན་དུ་གནང་བ་གི་རེ་བ་ཆེན་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་ལན་བོད་དོན་གྱི་སྲིད་བྱུས་དང་ཨ་ནི་རྒྱབ་སྐྱོར་གྱི་ཁྲིམས་ཡིག་2020འདི་གཏན་ལ་ཕབ་པའི་ནང་ལ་ཡ་ཨ་ནི་སྔས་མ་ལས་ཚད་མཐོ་གི་ད་གང་ལྟར་ཨ་རིའི་གཞུང་མང་ཐོག་ནས་རྒྱབ་སྐྱོར་ཚད་མཐོ་པོ་འདུག་གནང་ཡོད་པ་དེ་གས་དེ་ཨ་ནི་དོན་དམ་པའི་ཐོག་ལ་ལག་ལེན་བསྟར་གནང་གི་རེད་བསམ་པའི་ང་ཡིད་ཆེས་བརྟན་པོ་ཡོད་ཞེས་ཞུ་ཡ་ཡིན། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ནས། རྩ་བའི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་མི་རི་ཁ་གཞུང་མང་གཉིས་ཀ་གི་བོད་དོན་གྱི་ཐོག་གཟིགས་ཕྱོགས་ཡག་པོ་ཡོད་ཁར། རྒྱབ་སྐྱོར་ཧ་ཅང་ཤུགས་ཆེ་ཡོད་པ་མ་ཟད། ཇོ་བྷའི་ཌེན་མཆོག་སྲིད་འཛིན་ལ་བཞེངས་ནས་ཁྱབ་བསྒྲགས་གནང་སྐབས། གོང་ས་མཆོག་ལ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་གྱི་ཞལ་བཞེས་གནང་ཡོད་པ་བཞིན། དངོས་སུ་སྲིད་འཛིན་ཆགས་སྐབས་དེ་ལས་ཀྱང་རྒྱབ་སྐྱོར་ཤུགས་ཆེ་གནང་རེ་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་སྲིད་འཛིན་བོད་ལ་བཞེངས་ནས་ཨ་ནི་ཅིག་ཁྱབ་བསྒྲགས་གནང་བའི་སྐབས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཡ་ཡིན་པ་དང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡ་ཡིན་པ་དུ་ཞལ་བཞེས་གནང་བ་རེད། གནང་བ་ནང་བཞིན་བྱས་ནས་ད་དངོས་སུ་སྲིད་འཛིན་ཆགས་པའི་སྐབས་ལ་རྒྱབ་སྐྱོར་དེ་ལས་ཀྱང་ཤུགས་ཆེ་ཡོང་གི་རེད་བསམ་གྱི་འདུག། རྩ་བའི་བོད་ཀྱི་སྲིད་བྱུས་དང་ཨ་ནི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་འདི་ཨ་ནི་སྲིད་འཛིན་45པ་ཊྲམ་མཆོག་གི་སྐབས་ལ་གཏན་འབེབས་ཟིན་པ་རེད། ད་ལག་བསྟར་གནང་ཡ་འདི་སྲིད་འཛིན་46པ་ཇོ་བྷའི་ཌེན་མཆོག་གི་གཞུང་གིས་གནང་དགོས་ཆགས་དུས་ཙམ་པ་གང་ཅི་སྲིད་བྱུས་འདིའི་ནང་ལ་གང་ཡོད་པ་འདི་གས་འདི་ལས་ཤུགས་ཆེ་ཅིག་མ་གཏོགས་པའི་དུ་སྣང་མེད་བཞག་གི་མ་རེད་བསམ་ཡ་གི་ང་རང་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད་ལ། ཨ་མི་རི་ཁ་གི་གསར་བསྐོས་སྲིད་འཛིན་46པ་ཇོ་བྷའི་ཌེན་མཆོག་ནི་ཡུན་རིང་ཨ་མི་རི་ཁ་གི་གྲོས་ཚོགས་འཐུས་མི་དང་གུ་ཡངས་དམངས་གཙོ་ཚོགས་པ་གི་ཚོགས་མི་ཟིག་ཡིན་ཅིང་། ཁོང་གིས་ཨ་མི་རི་ཁ་གི་སྲིད་འཛིན་གཞོན་པ་གི་གོ་གནས་ལོ་8་གི་རིང་བཞེས་སྐབས་ནས་བཟུང་བོད་དོན་རྒྱབ་སྐྱོར་གནང་གི་ཡོད་པ་མ་ཟད། བར་ལམ་ཁོང་སྲིད་འཛིན་གྱི་འོས་འགྲན་གྱི་ནང་ཞུགས་སྐབས། གལ་ཏེ་ཁོང་སྲིད་འཛིན་ཆགས་པ་ཡིན་ན། སྔར་ལམ་བཞིན་གོང་ས་མཆོག་དང་མཇལ་འཕྲད་གནང་རྒྱུ་མ་ཟད། བོད་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཡོང་ཐབས་སུ། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ནས་བོད་རྒྱ་གྲོས་མོལ་བསྐྱར་གསོ་བྱ་རྒྱུ་ཡིན་པ་དང་། ཨ་མི་རི་ཁ་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་རྒྱུ་སོགས་ཞལ་བཞེས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་མཉམ་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བོད་ནང་རྒྱ་ནག་གཞུང་གིས་ཚོགས་འདུ་རིམ་པ་གཉིས་འཚོགས་ནས་ཁ་བྲལ་ལ་ངོ་རྒོལ་བྱེད་རྒྱུར་ཤུགས་སྣོན་རྒྱག་དགོས་པ་བརྗོད་འདུག་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་སྲིད་གྲོས་སྐབས་14་པའི་ཚོགས་འདུ་ཐེངས་བཞི་པ་ཟེར་བ་དང་། བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་11་པའི་ཚོགས་འདུ་ཐེངས་བཞི་པ་ཟེར་བ་གཉིས། སྤྱི་ཟླ་དང་པོའི་ཚེས་19་དང་20་བཅས་སྔ་རྗེས་སུ་ལྷ་སར་འགོ་འཛུགས་བྱས་པའི་ཐོག་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་དགོས་པ་དང་། ཁ་བྲལ་རིང་ལུགས་ལ་རྒོལ་རྡུང་གཏོང་རྒྱུར་ཤུགས་སྣོན་བརྒྱབ་ཡོད་པ་བརྗོད་དེ། བོད་ཁུལ་དུ་ནག་ཚོགས་དང་འབྲེལ་བའི་གྱོད་གཞི་123་ལྷག་ཐག་གཅོད་བྱས་ཡོད་པའི་སྐོར་བརྗོད་འདུག་པ་མ་ཟད། བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་11་པའི་ཚོགས་འདུ་ཐེངས་བཞི་པ་ཟེར་བའི་ཐོག་2021་ལོ་གསར་པ་དེའི་ནང་བོད་ཀྱི་སྤྱི་ཚོགས་འཕེལ་རྒྱས་ཡོང་བར། སྤྱི་ཚོགས་བརྟན་ལྷིང་གཙོ་གནད་འཛིན་དགོས་ཚུལ་དང་། སྤྱི་ཚོགས་བརྟན་ལྷིང་ཡོང་བར་ཁ་བྲལ་ལ་ངོ་རྒོལ་བྱེད་པའི་འཐབ་རྩོད་ཀྱི་རང་བཞིན་ཁྱོན་ཡོངས་སུ་རང་འགུལ་ཡོང་བ་བྱ་དགོས་པ། ཀྲུང་ཧྭ་མི་རིགས་གཅིག་ཡིན་པའི་འདུ་ཤེས་གཏིང་ཟབ་ཏུ་གཏོང་དགོས་པ་དང་། དམར་ཤོག་ཚོགས་པས་བོད་དུ་འཛིན་པའི་སྲིད་ཇུས་ཀྱི་རྨང་གཞི་བརྟན་པོ་བཟོ་དགོས་པ་སོགས་བརྗོད་ཡོད་པ་རེད། གནས་ཚུལ་དེའི་ཐད་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་བར་གཞིགས་ན། རྒྱ་ནག་དམར་པོ་གཞུང་གིས་དེང་སྐབས་བོད་ནང་གི་རྒྱ་ཆེའི་མང་ཚོགས་ཡི་བསམ་བློ་བཅོས་བསྒྱུར་དང་། བོད་མི་ཚོ་ནང་ཆོས་ལ་དད་པ་མེད་པ་བཟོ་ཐབས་བྱས་པའི་བརྒྱུད། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། མི་རིགས་བཅས་རྩ་མེད་བཟོ་རྒྱུ་ཡི་ཐབས་ཤེས་བྱེད་བཞིན་ཡོད་པར་འགྲེལ་བརྗོད་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་ལོ་འཁོར་སྙན་ཐོ་བཏོན་པའི་ནང་། ཨ་མི་རི་ཀས་གཏན་འབེབས་གནང་བའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་དང་། བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་གཉིས་བརྒྱུད། བོད་ཀྱི་ས་ཁུལ་ཁག་ཏུ་འགྲོ་འོང་བྱས་ཏེ། བོད་ཀྱི་རིག་གཞུང་དང་ངོ་བོ་རྒྱུན་གནས་ཐུབ་ཐབས་བྱ་དགོས་པའི་སྐུལ་མ་གནང་འདུག་གནས་ཚུལ་རྒྱས་པ་ཨ་མི་རི་ཀ་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། That any interference in the selection of Tibetan religious leaders will result in targeted sanctions. རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་1995་ལོར་འཛིན་བཟུང་བཙན་ཁྲིད་བྱས་པའི་བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་ཡང་རྒྱ་ནག་གཞུང་གི་དམ་དྲག་འོག་རིན་པོ་ཆེ་མཆོག་གིས་གཙོས་པའི་སྐུ་ཉིད་ཀྱི་ནང་མི་རྣམ་པའི་གནས་སྟངས་གང་ཡིན་སོགས་ཤེས་རྟོགས་གང་ཡང་མེད་པར་གྱུར་ཡོད་པར། རྒྱ་ནག་གཞུང་ནས་རིན་པོ་ཆེ་གཙོས་ཁྲིམས་མཐུན་མ་ཡིན་པར་འཛིན་བཟུང་བཀག་ཉར་དང་བཙོན་འཇུག་སོགས་ཀྱི་ཁྲིམས་ཐག་བཅད་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་ངེས་པར་དུ་གློད་གྲོལ་གཏོང་དགོས་པ་འཁོད་འདུག། In Tibet, there is no dialogue for a peaceful settlement. Access is almost impossible, and the Chinese government continues to violate religious freedom, including by claiming that only the government has the authority to select a future 15th Dalai Lama. དེ་ཡང་ད་རེས་ཕྱི་ལོ་2020་ལོའི་སྙན་ཐོ་འདིའི་གསལ་བསྒྲགས་དང་འབྲེལ། ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་བརྙན་ཐུང་ཞིག་གི་བརྒྱུད། རྒྱ་ནག་ངོས་ནས་ད་བར་བོད་རྒྱའི་དཀའ་རྙོག་ཞི་བའི་ཐོག་ནས་སེལ་ཐབས་ཡོང་བའི་གྲོས་མོལ་བྱས་མེད་པ་དང་། བོད་ནང་འགྲོ་སྐྱོད་རང་དབང་མེད་པ་མ་ཟད། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་རྡོག་རོལ་མུ་མཐུད་ནས་བཏང་བཞིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་འདེམས་བསྐོ་ཞུ་རྒྱུའི་དབང་ཆ་དེ་རྒྱ་ནག་གཞུང་ལ་ཡོད་པའི་རྩོད་ལེན་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་འདུག། དེ་བཞིན་སྙན་ཐོ་དེའི་ནང་རྒྱ་ནག་གཞུང་ནས་འདས་པའི་ལོ་10་ལྷག་ཙམ་གྱི་རིང་བོད་རྒྱ་ཞི་མོལ་དང་འབྲེལ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་དུ་གྲོས་མོལ་བསྐྱར་མཐུད་གནང་རྒྱུའི་འདུན་པ་དང་བཟང་ཕྱོགས་ཀྱི་རྣམ་འགྱུར་སྟོན་གྱི་མེད་པ་མ་ཟད། རྒྱ་གཞུང་གིས་བོད་མིའི་ཐོག་མི་སྤྱོད་ལས་འདས་པའི་མནར་གཅོད་དང་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་གྱིས་བོད་ནང་གི་བོད་མིའི་ཆོས་དད་རང་དབང་ལ་བརྡལ་བཤིག་གཏོང་བཞིན་པར་སྐྱོན་བརྗོད་དང་སྦྲགས། རྒྱ་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུ་ཡི་ཡང་སྲིད་ངོས་འཛིན་ཐད་ཐེ་བྱུས་མུ་མཐུད་བྱེད་བཞིན་པར་དེར་ཁྲིམས་འགལ་ཡིན་པ་འཁོད་འདུག། ད་དུང་རྒྱ་ནག་གཞུང་ནས་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་ཁུལ་གཏོད་པའི་སྲོལ་ཡིག་ཞེས་པའི་སྒྲིག་ཁྲིམས་དེ་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལག་བསྟར་འགོ་བཙུགས་པ་དེ་ནི། རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ལག་བསྟར་བྱེད་རྒྱུར་དབང་ཆ་སྤྲད་རྒྱུ་ཡིན་པ་མ་ཟད། སྲོལ་ཡིག་དེ་ཡི་ནང་དུས་རབས་གསར་པའི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་དང་རྒྱལ་ཁབ་ཀྱི་འཐབ་ཇུས་བཀོད་སྒྲིག་གལ་ཆེན་དང་བླང་བྱར་བརྩི་སྲུང་ཞུས་ནས། རང་སྐྱོང་ལྗོངས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་ལས་དོན་གྱི་ཉམས་མྱོང་གྲུབ་འབྲས་དང་ཟུང་འབྲེལ་བྱས་ཏེ། རྒྱལ་ཁབ་ལས་ཁུངས་དང་སྤྱི་ཚོགས་རྩ་འཛུགས། སྤྱི་དམངས་མི་སྒེར་བཅས་ཀྱིས་མི་རིགས་མཐུན་སྒྲིལ་ཡར་ཐོན་ཐད་སྐུལ་འདེད་གཏོང་བའི་འགན་འཁྲི་ཡོད་པ་སོགས་འཁོད་པ་རྣམས་ལ་ཚོགས་ཆུང་ངོས་ནས་སྐྱོན་བརྗོད་དང་སྦྲགས། ཨ་རིས་ཉེ་ཆར་གཏན་འབེབས་གནང་བའི་བོད་དོན་སྲིད་བྱུས་ཁྲིམས་ཡིག་དང་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་གཉིས་བརྒྱུད་ནས་བོད་ཀྱི་ས་ཁུལ་དུ་ཕེབས་ཏེ་བོད་ཀྱི་རིག་གཞུང་དང་ངོ་བོ་རྒྱུན་གནས་ཐུབ་ཐབས་བྱ་དགོས་པའི་སྐུལ་མ་གནང་འདུག། འདི་ག་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་དབུ་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། ད་རེས་སྙན་ཐོ་འདི་ནི་ཆབ་སྲིད་ཀྱི་དགོས་མཁོའི་ཆ་ནས་གལ་ཆེན་པོ་ཞིག་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ལྟའི་སྒྲིག་འཛུགས་དེ་ཆེད་མངགས་རྒྱ་ནག་གཞུང་ནས་ཁྱབ་ཁོངས་མི་སེར་གྱི་གནས་སྟངས་ཐོག་ལ་ སྲིད་བྱུས་ག་འདྲ་བསྟེན་གྱི་འདུག་དེའི་ཐོག་ལ་ཨ་མི་རི་ཀའི་འཛིན་སྐྱོང་དང་གྲོས་ཚོགས་ལ་སློབ་སྟོན་ཕུལ་མཁན་སྒྲིག་འཛུགས་ཆགས་ཤིང་། ད་ཁོང་ཚོའི་སྒྲིག་འཛུགས་དེའི་གི་སློབ་སྟོན་དེ་ཚོ་ཕུལ་དུ་ཤུགས་མ་བཙུགས་ཏེ་ཨ་རིའི་འཛིན་སྐྱོང་ཐོག་ནས་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་པ་དང་། ཡང་གྲོས་ཚོགས་ནས་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཙོན་དུས་རྫོགས་ཏེ་བདུན་ཕྲག་གཉིས་ནང་ཚུད་བཙོན་གྲོལ་ཐོབ་རེ་ཡོད་ཀྱང་། རྒྱ་ནག་གཞུང་གི་ལྟ་རྟོག་ནན་པོ་འོག་གནས་དགོས་པ་དང་། ཆབ་སྲིད་ཀྱི་ཐོབ་ཐང་ཆ་ཚང་ཕྱིར་བསྡུ་བྱས་ཏེ་རྒྱུན་ལྡན་གྱི་འཚོ་བ་སྐྱེལ་རྒྱུའི་གོ་སྐབས་མེད་ངེས་སྐོར་རྩོམ་པ་པོ་བདེ་ཆེན་སྤེན་པ་ལགས་ཀྱིས་བོད་དོན་འབྲེལ་མཐུད་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་བགྲོ་གླེང་ཐོག་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་སླར་ཡང་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡུལ་ཤུལ་ནང་རྒྱུན་དུ་ཚོང་ལས་གཉེར་མཁན་བོད་མི་བཀྲ་ཤིས་དབང་ཕྱུག་ལགས་ནས་རང་ཉིད་ཀྱི་ཚ་མོས་གཙོས་པའི་བོད་ས་ཁྱོན་ཡོངས་ཀྱི་བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་སློབ་གཉེར་གྱི་གོ་སྐབས་མེད་པ་གཟིགས་ཏེ། བོད་ཀྱི་སྐད་ཡིག་བདག་དབང་རྩོད་ལེན་སླད་ས་གནས་སྲིད་གཞུང་དང་རྗེས་སུ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕེབས་ནས་ཁྲིམས་ཁང་དང་དབུས་བརྙན་འཕྲིན་ལས་ཁང་བཅས་ལ་ཞུ་གཏུག་ལན་མང་གནང་བ་མ་ཟད། གནད་དོན་དེ་དང་འབྲེལ་ཨ་རིའི་ནིའུ་ཡོག་དུས་བབ་ཀྱི་དམིགས་བསལ་བཅར་འདྲིའི་ལས་རིམ་ཞིག་གི་ཐོག་ལྷན་ཞུགས་གནང་རྗེས། རྒྱ་ནག་གཞུང་གིས་ཕྱི་ལོ་2016ལོར་ཁོང་འཛིན་བཟུང་གིས་ལོ་2ཙམ་བཀག་ཉར་རྗེས། ལོ་དེ་ཡི་ཟླ་བ་དང་པོའི་ནང་ཁོང་གི་གྱོད་གཞིའི་ཐོག་ཞིབ་དཔྱོད་དང་། སྤྱི་ཟླ་5པའི་ནང་ཁོང་ལ་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་གྱི་ཉེས་མིང་འོག་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེ་ཡང་ཕྱི་ལོ་2021ལོའི་སྤྱི་ཟླ་དང་པོའི་ཟླ་མཇུག་ཏུ་བཀྲ་ཤིས་དབང་ཕྱུག་ལགས་ཀྱི་བཙོན་འཇུག་ཁྲིམས་ཐག་ལོ་5ཚང་ལ་ཉེ་བའི་དུས་འདིར་ཁོང་གློད་གྲོལ་ཡོང་བའི་རེ་སྐུལ་གནང་བཞིན་ཡོད་པ་དང་འབྲེལ། དབྱིན་ཡུལ་ནང་རྟེན་གཞི་བྱས་པའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་དང་འབྲེལ་གཞི་རྩའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་སྐོར་དྲ་ཐོག་ལས་རིམ་ཞིག་སྐོང་ཚོགས་གནང་སོང་། ལས་རིམ་ཐོག་ཨ་རིའི་པེན་ཚོགས་པའི་ཉམས་ཞིབ་པ་སྐུ་ཞབས་ཇེམ་སི་ཊེ་གར་ལགས་ཀྱིས། Tibet has long been one of the proving grounds for the CCP's policy of forced assimilation. བོད་མིའི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་དེ་ནི་གསར་འགོད་རང་དབང་གི་གནད་དོན་ཞིག་ལ་ཡང་ངོས་འཛིན་བྱེད་ཆོག་གི་ཡོད་པ་གསུངས་སོང་། ཁོང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་ནང་བོད་ཀྱི་སྐད་ཡིག་རང་དབང་ལོངས་སུ་སྤྱོད་འདོད་ཡོད་མཁན་ཚོའི་ཆེད་དུ་སྐད་ཡིག་སྲུང་སྐྱོབ་གནང་བར་རྒྱ་གཞུང་གིས་དྲང་བདེན་མེད་པར་འཛིན་བཟུང་དང་དོ་དམ་བྱས་པ་ཞིག་ཡིན་པ་མ་ཟད། ནིའུ་ཡོག་དུས་བབ་གསར་ཤོག་གིས་ཁོང་གི་སྐོར་རྩོམ་ཡིག་དང་དངོས་བྱུང་གློག་བརྙན་ཐུང་ཐུང་ཞིག་བཟོས་ཡོད་པར་བརྟེན། བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བྱས་པ་དེ་ཡིས་རྒྱ་ནག་གཞུང་གིས་ཕྱི་རྒྱལ་གསར་ལམ་དང་གསར་འགོད་པ་ཚོར་བོད་ཀྱི་གནད་དོན་དང་འབྲེལ་བའི་གནས་ཚུལ་འཁོད་ན་མཇལ་འཕྲད་འདི་འདྲ་ཞིག་ཡོང་རྒྱུ་ཡིན་པས་གསར་འགོད་པའི་རང་དབང་ལ་ཉེན་བརྡ་བཏང་བ་གཅིག་མཚུངས་ཡིན་པ་འགྲེལ་བརྗོད་གནང་སོང་། ཡང་ད་རེས་ལས་རིམ་ཐོག་རི་མཐོ་པོ་ས་གཙང་མ་ཞེས་པའི་དྲ་གནས་གཙོ་སྐྱོང་གནང་མཁན་བདེ་ཆེན་སྤེན་པ་ལགས་ཀྱིས། What we know from the experiences of former political prisoners is that he will be under heavy surveillance, usually. རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་གནད་དོན་ཐད་རྒྱལ་ཁབ་ཁ་བྲལ་རིང་ལུགས་དང་མིང་བཏགས་ཏེ་ཆབ་སྲིད་ཀྱི་གནད་དོན་ཞིག་ཏུ་བསྒྱུར་ཐབས་བྱེད་ཀྱི་ཡོད་པ་གསུངས་ཀྱི་འདུག་ཁོང་གིས་ད་རེས་ཉིན་ཤས་རྗེས་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་གློད་གྲོལ་ཡོང་བའི་རེ་བ་བྱེད་བཞིན་ཡོད་ན་ཡང་། བཀྲ་ཤིས་དབང་ཕྱུག་ལགས་རང་དབང་ལྡན་པའི་ཐོག་ནས་བོད་ནང་མི་དཀྱུས་མའི་མི་ཚེ་ཞིག་སྐྱེལ་རྒྱུ་ནི་ཧ་ཅང་དཀའ་བ་ཡོང་རྒྱུ་ཡིན་པ་དང་། ལྷག་པར་དུ་ད་བར་བོད་ཀྱི་ཆབ་སྲིད་བཙོན་པ་ཚང་མར་བཙོན་ཁང་ནས་གློད་གྲོལ་བཏང་རྗེས། རྒྱ་ནག་གཞུང་གིས་དོགས་ཟོན་མྱུལ་ཞིབ་དང་བརྒྱུད་ལམ་ཞིབ་བཤེར་འོག་གནས་དགོས་ཀྱི་ཡོད་པ་དང་། གང་ཟག་དེ་ཡི་ཆབ་སྲིད་ཀྱི་ཐོབ་ཐང་ཆ་ཚང་ཕྱིར་བསྡུ་བྱས་པའི་བརྒྱུད་རང་དབང་གང་ཡང་མེད་པ་ཆགས་ཀྱི་ཡོད་པ་གསུངས་སོང་། དེ་ཡང་བཀྲ་ཤིས་དབང་ཕྱུག་ལགས་དེ་སྔོན་ཁྲིམས་བཤེར་ཆེད་དུ་མ་ཁྲིད་གོང་ཁོང་ལ་ཉེས་རྡུང་ཚད་མེད་བཏང་ཡོད་པ་དང་། ཁོང་རང་ཉིད་ཀྱི་ཁྲིམས་རྩོད་པ་དང་ཐུག་འཕྲད་གནང་བཅུག་མེད་པ་མ་ཟད། ཁོང་ནས་རང་ཉིད་ཀྱི་ཁྲིམས་རྩོད་པ་བརྒྱུད་ཁྲིམས་ཁང་གོང་མར་ཞུ་གཏུག་མུ་མཐུད་གནང་རྒྱུའི་གཞི་རྩའི་ཐོབ་ཐང་གི་ཁེ་དབང་སོགས་ཀྱང་རྒྱ་གཞུང་གིས་འཕྲོག་ཡོད་པ་རེད། དེ་ཡང་ད་རེས་བོད་དོན་འབྲེལ་མཐུད་ལས་ཁུངས་ཀྱིས་དྲ་ཐོག་བརྒྱུད་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་བརླག་འགྲོ་བཞིན་པའི་ཉེན་ཚབས་ཡོད་པས། དེ་དག་སྲུང་སྐྱོབ་གནང་རྒྱུའི་གནད་དོན་ཐད། རྒྱ་ནག་གི་སྲིད་བློན་གཞོན་པ་དང་ཤེས་རིག་བློན་ཆེན་གྱི་མིང་ཐོག་མཚན་རྟགས་བསྡུ་རུབ་ཀྱི་ཞུ་སྙན་གྱི་ལས་རིམ་ཞིག་སྤེལ་བཞིན་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་གྱི་འཕགས་བོད་ས་མཚམས་སུ་རྒྱ་ནག་གཞུང་གི་གྲོང་གསེབ་གསར་རྒྱག་གི་ལས་གཞི་འདི་ནི་བོད་ཀྱི་རང་བྱུང་གཏེར་ཁ་སྔོག་འདོན་དང་རྒྱ་གར་གྱི་ས་གཞི་ཧམ་ཟས་བྱེད་རྒྱུར་དམིགས་པ་ཞིག་ཡིན་པ་རྒྱ་གར་གྱི་དམག་དོན་ཉམས་ཞིབ་པས་ངོས་འཛིན་གནང་བཞིན་ཡོད་འདུག་གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་འཕགས་བོད་ས་མཚམས་སུ་རྒྱ་ནག་གི་ཁང་པ་101ཡོད་པའི་གྲོང་གསེབ་གསར་རྒྱག་བྱས་ཡོད་པ་རྒྱུ་སྐར་པར་རིས་བརྒྱུད་ཤེས་རྟོགས་བྱུང་ཡོད་པའི་སྐོར། 2020ཕྱི་ཟླ་11པའི་ནང་རྒྱ་གར་བརྒྱུད་ལམ་ཁག་ཅིག་གི་ནང་གནས་ཚུལ་ཐོན་ཡོད་པའི་ཐད་ལ། རྒྱ་གར་གྱི་དམག་དོན་ཉམས་ཞིབ་པ་སྐུ་ཞབས་བི་ནཱ་ཡིག་བྷཊ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། Obviously, because there is so much of mineral wealth which is lying in Tibet, which they want to take out from here, and they are doing it. especially in this Yulmid area. རྒྱ་ནག་གཞུང་གིས་རྒྱ་གར་བྱང་ཕྱོགས་ཨ་རུ་ན་ཅལ་མངའ་སྡེའི་འཕགས་བོད་ས་མཚམས་ཙ་རི་ཆུ་ལུང་གཤོང་དུ་ཀི་ལོ་མི་ཊར་2་ལྷག་ཙམ་ཞིག་གི་སར་རྒྱ་གར་གྱི་ས་ཕྱོགས་སུ་འཛུལ་ཞུགས་བྱས་ཏེ། ཁང་པ་101་ཡོད་པའི་གྲོང་གསེབ་གསར་རྒྱག་བྱས་པ་འདི་ཕྱོགས་གཅིག་ནས་རྒྱལ་ཁབ་ཕན་ཚུན་བར་བཞག་པའི་གྲོས་མཐུན་དང་རྒྱལ་སྤྱིའི་ཆིངས་ཡིག་སོགས་ལ་བརྩི་མེད་ཀྱིས་རྒྱ་གར་གྱི་ས་ཆ་ཧམ་ཟས་བྱས་པ་འདི་ཧ་ལས་དགོས་པ་ཞིག་ཆགས་ཡོད། གང་ལ་ཞེ་ན། ལོ་རྒྱུས་ཐོག་འཕགས་བོད་ས་མཚམས་མ་གཏོགས་མེད་པ་གསལ་པོ་རེད། དེ་སོང་དངོས་འབྲེལ་བྱས་ན་རྒྱ་མི་བོད་ནས་ཕར་ཕྱིར་འཐེན་བྱེད་དགོས་པའི་གནས་སྟངས་ཤིག་རེད། དེ་ནི་རྒྱ་ནག་གཞུང་གིས་བྱེད་ཀྱི་མེད། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་ཡོངས་རྫོགས་རྒྱ་ནག་གི་ཡིན་ལུགས་བརྗོད་བཞིན་ཡོད་པ་དེ་གད་མོ་ཤོར་དགོས་པའི་གནས་ཚུལ་ཞིག་རེད། ཡིན་ནའང་རྒྱ་ནག་གཞུང་གིས་རྒྱ་གར་ལ་ས་མཚམས་སུ་ཐབས་ཇུས་ལྡན་པའི་ཐོག་ནས་མུ་མཐུད་དཀའ་རྙོག་བཟོ་ཡ་དང་། བོད་ནང་རང་བྱུང་གཏེར་དངོས་མུ་མཐུད་སྔོག་འདོན་གྱི་དམིགས་ཡུལ་བཅངས་པ་འདིའི་ཐད་ལ། ད་ཆ་རྒྱ་གར་གཞུང་ཕྱོགས་ནས་རྒྱ་ནག་མཉམ་ས་མཚམས་ཐོག་ལངས་ཕྱོགས་མཁྲེགས་པོ་བཟུང་དགོས་ཀྱི་རེད་ཅེས་གསུངས་གནང་བྱུང་། ཡང་ཨ་རུ་ན་ཅལ་ཁུལ་དུ་གནས་སྡོད་ཡུལ་མི་བླ་མ་ཡེ་ཤེས་ལགས་ཀྱིས་གནས་ཚུལ་འདིའི་ཐད་ལ་བསམ་ཚུལ་བརྗོད་དོན་ལ། चाइना का तो जमीन है नहीं, वो तिब्बत का जमीन है। हम लोग बॉर्डर पड़ता है, अरुणाचल बॉर्डर पड़ता है, तिब्बत से बॉर्डर पड़ता है, चाइना से बॉर्डर पड़ता नहीं है। इंडिया का है, इंडिया का रहेगा। རྒྱ་ནག་གཞུང་གིས་འདྲ་མི་འདྲ་བྱེད་ཀྱི་རེད། ཡིན་ནའང་ང་ཚོས་ས་མཚམས་འདི་བོད་དང་མཉམ་དུ་མ་གཏོགས་རྒྱ་ནག་མཉམ་དུ་མེད་པ་རེད། ང་ཚོ་འདིར་ཞི་འཇམ་ངང་གནས་ཡོད། ཉེ་ལམ་ང་རང་དང་རྒྱ་གར་གྱི་ས་མཚམས་དམག་མིའི་བར་སྐད་ཆ་བྱུང་བས་ཚང་མ་ཞི་འཇམ་ཡིན་པ་བརྗོད་ཀྱི་འདུག་ཅེས་འགྲེལ་བརྗོད་གནང་བྱུང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་གསུངས་ན། རྒྱ་ནག་གཞུང་གིས་འཕགས་བོད་ས་མཚམས་སུ་ཁང་པ་བརྒྱབ་ནས་ཞི་བའི་མི་མང་གནས་སྤོས་ཀྱིས་གྲོང་གསེབ་གསར་རྒྱག་གི་ལས་གཞི་འདི་ལོ་10འི་སྔོན་གྱི་ལས་འཆར་ཞིག་ཡིན་ཅིང་། སྲིད་བྱུས་འདི་ནི་དྲག་པོའི་དམག་མིས་ས་སྲུང་བྱེད་རྒྱུ་ཙམ་དུ་མ་ཟད། ཞི་བའི་མི་སེར་མཉམ་རུབ་ཐོག་ནས་ས་སྲུང་བྱ་རྒྱུའི་རྒྱལ་ཁབ་ཀྱི་གཏན་འབེབས་སྲིད་བྱུས་ཤིག་ཡིན་པ་བརྗོད་གནང་གི་འདུག། བོད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་དང་བདུན་པའི་ནང་ལོགས་ལ་ཡ་ད་གལ་གནད་ཆེ་བའི་གི་ད་གནད་དོན་དེ། རྒྱལ་ཁབ་བརྟན་ལྷིང་དགོས་ཡ་ལ་ས་མཚམས་བརྟན་ལྷིང་དགོས་རེད། ས་མཚམས་དགོས་ཡ་ལ་ཨ་ནི་བོད་དེ་བརྟན་ལྷིང་དགོས་རེད་ལབ་ཡ་གི་ད་ཞི་ཅིན་ཕིང་གི་ད་རྒྱལ་ཁབ་བརྟན་ལྷིང་གི་འདི་གི་ཐོག་ནས་ད་ད་ལྟའི་གི་ད་ས་མཚམས་ཁག་ལ་ཡ་ད་གྲོང་གསེབ་གསར་པ་འཛུགས་སྐྲུན་བྱེད་ཡ་རེད། ད་ག་ནང་བཞིན་ད་གཞུང་ལམ་རྒྱབ་ཡ་རེད། གནམ་ཐང་རྒྱབ་ཡ་རེད། ཨ་ནི་རི་ལི་གི་ད་ལྕགས་ཟམ། རི་ལི་གི་ད་ལྕགས་ལམ་གི་འཛུགས་སྐྲུན་གྱི་ལས་གཞི་དེ་ཚོ་ཚང་མའི་ཐོག་ནས་ད་གང་ལྟར་རྒྱ་ནག་གི་ད་ས་མཚམས་ད་ལྟ་གི་བོད་དང་རྒྱ་གར་གྱི་ས་མཚམས་དེའི་ཐོག་ལ་ཡ་ད་རྒྱ་ནག་གི་ངོས་ནས་ད་བརྟན་ལྷིང་བྱེད་ཡ་གི་སྲིད་བྱུས་དེ་གི་ད་ལག་བསྟར་བྱེད་ཀྱི་ཡོད་པའི་ད་རྣམ་པ་གསལ་པོ་རུ་ཆགས་བསྡད་ཤག། ཡང་མཚན་འདོན་གནང་འདོད་མེད་པའི་རྒྱ་གར་གྱི་དམག་དཔོན་དང་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ་འཆར་འགོད་པས་གསུངས་ན། ཟླ་ཤས་སྔོན་རྒྱ་ནག་གི་བཅིངས་འགྲོལ་དམག་མིས་ཧི་མ་ཅལ་མངའ་སྡེའི་ཀའོ་རིག་ལ་ཡི་ཕར་ཕྱོགས་ལ་ཆུ་རུབ་ཟེར་བའི་གྲོང་གསེབ་ཅིག་གསར་རྒྱག་བྱེད་ཀྱི་ཡོད་པ་དང་། ཡང་ཨུ་ཏར་ཁཱན་ཁུལ་གྱི་རྩོད་གཞི་ཅན་གྱི་ཏོན་ཅུམ་ལ་ཡི་ཉེ་འཁོར་ལ་རྒྱ་མིའི་དམག་མིས་ཁང་པ་ཚད་གཞི་ཅན་གྱི་སྣོད་སྒམ་བཞག་པ་སོགས་ཀྱི་གནས་ཚུལ་བཀོད་འདུག། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཀོ་བིད་19་ཏོག་དབྱིབས་རིམས་ནད་འགོས་པའི་གླང་ཤ་འབོར་ཆེན་ཞིག་བོད་མཚོ་སྔོན་དང་ཟི་ཁྲོན། ཀན་སུའུ་བཅས་ཀྱི་ནང་ཁྱབ་ནས་བོད་མི་མང་པོ་ཞིག་ཟུར་བཀག་བྱས་ཡོད་འདུག། རྒྱ་ནག་གཞུང་འབྲེལ་གྱི་རྔ་བ་བོད་རིགས་རང་སྐྱོང་ས་ཁུལ་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བར་གཞིགས་ན། ཉེ་ལམ་ལྷོ་ཨ་མི་རི་ཀའི་ནང་ཆགས་པའི་ཨར་ཇེན་ཊི་ན་རྒྱལ་ཁབ་ནས་ནང་འདྲེན་གྱི་གླང་ཤ་འབོར་ཆེན་ཞིག་མཚོ་སྔོན་ཞིང་ཆེན་གྱི་ནར་གོར་མོ་དང་ཡུལ་ཤུལ། ཁྲིན་ཏུའུ་རྫོང་། འབའ་རྫོང་བཅས་ཀྱི་ནང་ཁྱབ་ཡོད་པ་མ་ཟད། ཀན་ལྷོ་ཁུལ་གྱི་རྨ་ཆུ་རྫོང་དང་རྔ་བ་ཁུལ་གྱི་རྔ་བ་རྫོང་། མཛོད་དགེ་རྫོང་བཅས་ཀྱི་ནང་ཡང་ཁྱབ་ཡོད་པས། རྨ་ཆུ་རྫོང་གི་འབྲེལ་ཡོད་སྡེ་ཁག་ནས་དེ་ལ་ཆེད་དུ་བརྟག་དཔྱད་བྱས་པར། ཆ་ཤ་དེ་ཚོར་ཏོག་དབྱིབས་ནད་དུག་འགོས་པ་ཤེས་རྟོགས་ཀྱིས་རིམས་ནད་ཅན་གྱི་དངོས་ཟོག་གྲས་སུ་བཅུག་ཡོད་པ་དང་། རྨ་ཆུ་རྫོང་དང་མཛོད་དགེ་རྫོང་། རྔ་བ་རྫོང་བཅས་སུ་རྟོག་དཔྱོད་གང་སར་བྱེད་བཞིན་པ་མ་ཟད། ཤ་འཚོང་མཁན་དང་ཉོ་མཁན་དེ་ཚོ་ལ་འབྲེལ་བ་བྱུང་མཁན་རྣམས་ཟུར་བཀག་ཏུ་བཞག་ཡོད་པ། རྨ་ཆུ་རྫོང་ནས་ཡིན་པའི་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། ཡང་ཀན་ལྷོ་ཁུལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བར་གཞིགས་ན། རྨ་ཆུ་རྫོང་གི་ཤ་ཡི་མཛོད་ཁང་དེར་དོ་དམ་དང་བརྟག་དཔྱད། དེ་བཞིན་དུག་སེལ་བཅས་བྱས་ཡོད་པ་མ་ཟད། ད་ཆ་མི་ལ་དངོས་སུ་ན་ཚ་འགོས་ཡོད་པའི་གནས་ཚུལ་ཐོན་མེད་པ་རེད། ཉེ་བའི་ཆར་རྒྱ་གར་རྒྱལ་ཡོངས་ནང་ལ་ཡང་ཏོག་དབྱིབས་སྔོན་ཁབ་རྒྱག་འགོ་བཙུགས་ཡོད་པའི་གནས་ཚུལ་རིམ་པ་ཐོན་བཞིན་ཡོད་པའི་ཁྲོད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་བོད་མི་ཁག་ཅིག་ལ་ཡང་ཏོག་དབྱིབས་སྔོན་ཁབ་བརྒྱབ་འདུག། གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གཞུང་གི་མཐུན་འགྱུར་གྱི་འོག་ལ་ང་རང་ཚོ་དེ་ས་གནས་སུ་སྨན་ཁང་ཁག་གསུམ་ཡོད་རེད། སྨན་ཁང་ཁག་གསུམ་གྱི་ལས་བྱེད་ཚོ་ལ་ཡང་ཏོག་དབྱིབས་གཉན་རིམས་19་གི་སྔོན་འགོག་གི་ཁབ་དེ་ད་རིང་འདུག་སེ་ནས་ང་ཚོ་འགོ་བཙུགས་ཡོད་ཞུ་ཡ་ཡིན། ཟླ་བ་འདིའི་ཕྱི་ཚེས་16་ཉིན་རྒྱ་གར་གྱི་ནང་ཀོ་བིད་19་ཏོག་དབྱིབས་ནད་འབུའི་རིམས་ནད་སྔོན་འགོག་གི་སྨན་ཁབ་གཉིས་བཟོས་ཡོད་པ་དེ་དག་རྒྱ་གར་གཞུང་གི་བཀོད་ཁྱབ་གཞིར་བཟུང་གིས་ རྒྱ་གར་ནང་ནད་ཡམས་དེ་གདོང་ལེན་བྱེད་མཁན་འཕྲོད་བསྟེན་ལས་བྱེད་པ་རྣམས་ལ་སྨན་ཁབ་དེ་རྒྱག་འགོ་ཚུགས་པ་ལྟར། རྒྱ་གར་རྒྱལ་ནང་དུ་བཟོས་པའི་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་གཅིག་ནི་ཨོག་སི་ཕོར་དང་ཨེ་སི་ཊ་ར་ཛེ་ནི་ཀ་གིས་བཟོས་པའི་ཀོ་ཝི་ཤིལ་དང་བྷ་རད་བྷ་ཡོ་ཊེག་གིས་བཟོས་པའི་ཀོ་ཝེག་སིན་གཉིས་ཡོད་པ་ལས་མོན་གྷོ་འདོད་རྒུ་གླིང་དུ་ཀོ་ཝི་ཤིལ་གྱི་སྨན་ཁབ་དེ་བརྒྱབ་ཡོད་པ་རེད་འདུག་ཅིང་། དགའ་ལྡན་བྱང་རྩེ་གྲྭ་ཚང་གི་འཕྲོད་བསྟེན་སྨན་ཁང་གི་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཁོང་རང་ཉིད་ཀྱང་སྨན་ཁབ་དེ་བརྒྱབ་ཡོད་པ་མ་ཟད། ཁོང་གིས་སྨན་ཁབ་དེ་གཟུགས་པོར་མཁྲེགས་པོ་ཡོད་པ་ལས་ཉེན་ཁ་གང་ཡང་མེད་སྐོར་འགྲེལ་བརྗོད་གནང་གི་འདུག། ཀོ་ཝི་ཤིལ་དང་ཀོ་ཝེག་སིན་ལ་དམིགས་བསལ་གྱི་ཉེན་ཚབས་དེ་འདྲའི་གཟུགས་པོ་གི་ཉེན་ཚབས་ཆེ་བོ་དེ་འདྲའི་ད་ལྟ་བར་དུ་གང་ཡང་མི་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་འབོད་སྐུལ་ཞུ་ཡ་ལ་ན་ཚ་གི་སྔོན་འགོག་ན་ཚ་དེ་གཞན་པ་ལ་མ་འགོས་ཡ་སོ་སོ་ན་ཚ་དེ་ན་ན་ཅིག་སྡུག་རུ་མ་འགྲོ་ཡ་གི་ཆེད་དུ་ངེས་པར་དུ་སྔོན་འགོག་ཁབ་བསྐྱོན་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་དུང་ཁོང་གིས་མུ་མཐུད་བརྗོད་ཡ་ལ་སྨན་ཁབ་དེ་ཕན་ཡོན་དང་མི་སུ་ལ་བརྒྱབ་ཆོག་མིན་སྐོར་འགྲེལ་བརྗོད་གནང་ཡ་ལ། སྔོན་འགོག་དེ་ཀོ་ཝི་ཤིལ་གྱི་ཁབ་དེ་ཁབ་གཉིས་སྐྱོན་དགོས་འདུག་ཨ་ནི་དཔུང་པོ་ག་རེ་སྐྱོན་དགོས་འདུག་ཞེས་ཡིན། ཨ་ནི་ད་རིང་རྒྱག་ཡ་ན་ཨ་ནི་ཉི་མ་28རྗེས་ལ་ཨ་ནི་ཁབ་དེ་སྐྱོན་རེད་ཞེས། ཨ་ནི་སྤྱིར་བཏང་གི་རྒྱ་གར་གཞུང་གི་ཆོག་མཆན་གནང་ཡ་དེ་མི་ལོ་16གི་སྒང་ལ་ཨ་ནི་འཕྲོད་བསྟེན་གྱི་ལས་བྱེད་ཚོ་ལ་དེ་འདྲ་ཞིག་སྐྱོན་ཡ་གི་ཆོག་མཆན་དེ་ཐོབ་ཤག་ཨ་ནི་ཡིན་ན་ཡང་ཕྲུ་གུ་ལོ་16ལས་ཉུང་བ། སྐྱེ་དམན་གྲོད་ཁོག་ནང་ལ་ཕྲུ་གུ་ཡོད་པ་དང་ཨ་ནི་ཡང་འོ་མ་སྤྲད་ཡོད་ན་ཁོང་ཚོ་ལ་ད་ལྟ་རྒྱག་ཡས་ཀྱི་ཆོག་མཆན་ད་ལྟ་མི་འདུག་ཞུ་ཡ་ཡིན། སྔོན་འགོག་ཁབ་དེ་རྒྱག་འགྲོ་བྱུང་ན་ལ་སོ་སོ་ལས་མ་ཁོའི་མཉམ་དུ་ལ་ར་ཨ་ནི་ང་རང་ཡང་འདི་ཕྱི་ལོགས་ལ་འགྲོ་ཡི་མཉམ་དུ་ལ་ཡང་ང་རང་སྨན་ཁང་ནང་ལོགས་ལ་ཡང་མུ་མཐུད་ནས་ལས་ཀ་བྱེད་པའི་ཆོག་ཨ་ནི་ཚང་མ་ལ་མ་ཁོའི་གི་ད་གཉིས་ཆར་ལ་ཨ་ནི་ཕན་ཡས་ཀྱི་ཆེད་དུ་ཨ་ནི་ངས་ཁབ་དེ་ཡིན་ཅི་ཟེར་ནས་རྒྱག་ཡས་ཀྱི་ང་རང་གི་ད་འདོད་པ་རུ་བྱུང་སོང་ལ་ནི་ཞུ་ཡས་ཡིན། ཕྱོགས་མཚུངས་སྦེལ་ཀོབ་དང་ཧུན་སུར་ཀོ་ལེ་གྷལ་བཅས་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་འཕྲོད་བསྟེན་ལས་བྱེད་པ་རྣམས་ལ་ཡང་རིང་མིན་སྔོན་འགོག་གི་ཁབ་དེ་རྒྱབ་རྒྱུར་རྒྱ་གར་གཞུང་ནས་ཐོ་གཞུང་ལེན་ཡོད་པ་མ་ཟད། ད་དུང་བོད་མི་ལོ་50ཡན་ཆད་ལོན་པ་རྣམས་དང་ཡང་ལོ་50ཟིན་མེད་ན་ཡང་བླ་གཉན་གྱི་ནད་ཁྲག་ཤེད་དང་གཅིན་སྙི་སོགས་ཡོད་རིགས་རྣམས་ལ་སྨན་ཁབ་རྒྱག་རྒྱུའི་ཐོ་གཞུང་བསྡུ་རུབ་གནང་བཞིན་པ་རེད་འདུག་ལ། སྦེལ་ཀོབ་ནས་ཡིན་པ་བོད་མི་བགྲེས་སོང་བཀྲ་ཤིས་དོན་གྲུབ་ལགས་དང་། ཀོ་ལེ་གྷལ་ནས་ཡིན་པ་ཨ་མ་མཚམས་གཅོད་ལགས་ལྟ་བུའི་བོད་མི་ཁག་ཅིག་ལ། རྒྱུ་མཚན་འདྲ་མིན་གྱི་ཐོག་ནས་སྨན་ཁབ་དེ་རྒྱག་རྒྱུར་བློ་དོགས་གནང་གི་འདུག། ང་ཚོ་ཁབ་རྒྱག་ཡ་དེ་ལ་ཡ་ཨ་ནི་ཐོ་བརྒྱབ་བཞག་ཡོད་རེད། ཡིན་ན་ཡང་དེང་སང་གནས་ཚུལ་འདྲ་མ་འདྲ་གོ་བ་ལ་ཡ་བརྟེན་བྱས་ཨ་ནི་ན་ཚ་འདྲ་མ་འདྲ་ཡོད་ན་ཨ་ནི་དེ་འཕྲོད་ཀྱི་མ་རེད་ཟེར་ཡ་དེ་བཤད་ཡོང་དུས་ཙམ་པ་ཨ་ནི་དེ་ཁབ་རྒྱག་ཡ་དེ་ལ་ཡ་ཡང་བློ་དོགས་ཆགས་ཡོང་གི་འདུག། ཨ་ནི་དེ་འདྲ་སོང་ཙང་བོད་གཞུང་གི་ངོས་ནས་ཡ་འཕྲོད་བསྟེན་ལས་ཁུངས་རེད་དེ་ཚོའི་གྲངས་ཀྱི་ན་ཚ་ཁྱེད་རང་ཚོ་ལ་ཡ་འདི་འདྲ་ཡོད་པ་ཡིན་ན་ཁབ་དེ་འཕྲོད་ཀྱི་མ་རེད་ད་ཟེར་ནས་ལམ་སྟོན་གནང་ཡ་ཡིན་ན་ཡག་པོ་ཡོང་ས་རེད། ཁབ་དེ་རྒྱག་མིན་ང་ད་གང་ཤེས་ནས་ཤི་ལོ་ཆེན་པོ་ཡིན་པ། ད་གཞོན་པ་དང་མི་རྒྱག་ན་སྤྲད་སྔོན་འགོག་ཡིན་ན་ཡག་པོ་ཡོད་ན་རྒྱག་དགོས་རྒྱུ་ར། ད་ང་ནི་ལོ་ཆེན་པོ་རེད་ཁབ་རྒྱག་ཚོད་ཚོད་མི་འདུག། ཡང་འདི་ཚེས་20ཉིན་རྒྱ་གར་དུས་བབ་གསར་ཤོག་གི་ནང་གནས་ཚུལ་ཐོན་པར་གཞིགས་ན། རྒྱ་གར་ནང་འདི་ཚེས་16ཉིན་ཀོ་ཝིཌ་19ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་དེ་འཕྲོད་བསྟེན་ལས་བྱེད་པ་རྣམས་ལ་རྒྱག་འགོ་ཚུགས་པ་ནས་བཟུང་འདི་ཚེས་20འི་བར། མི་63131ལ་སྨན་ཁབ་དེ་བརྒྱབ་ཟིན་ཡོད་པ་དང་། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་འབྲུག་ཡུལ་ལ་རྒྱ་གར་གྱི་ཀོ་ཝིཌ་ནད་གཞི་སྔོན་འགོག་གི་ཀོ་ཝི་ཤིལ་ཞེས་པའི་སྨན་ཁབ་དེ་105000ལག་རྟགས་གནང་ཡོད་པ་དང་ཕྱོགས་མཚུངས། རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ལ་ཡང་སྔོན་འགོག་གི་མཐུན་རྫས་ས་ཡ་1མཁོ་སྤྲོད་གནང་ཡོད་པ་དང་། དེ་ནི་སང་ཉིན་རྒྱལ་ས་ཀཏ་མན་ཌུ་རུ་འབྱོར་གྱི་ཡོད་པའི་གནས་ཚུལ་བཀོད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་དེའི་ནང་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་བའི་ཆོལ་གསུམ་མདུན་ལམ་གསར་པ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་དགོས།